ང་ཚོ་ལོ་གསར་ཤོ་པིང་བྱེད་ར་དཀའ་ལས་ཁག་ད་དེ་ཁ་ལག་ཟ་ལེ་རེད། དེ་ཁི་ཤ་ཁི་ཤ་ཤ་ཅར་ཀོ། བག་ལེབ་རྒྱབ་བག་ལེབ་བཀྲ། སྡེར་ཁ་རྒྱག་དགོས་རེད་ལ་ཡིན། ག་རེ་ར་ཇ། དེ་རིང་ང་ཚོ་སན་ཤན་ལ་ལྟ་ཟེར། རྒྱ་གར་གྱི་རྙིང་པ་ཉོ་ས་ཡོད་རེད། ཁམ་བུ་དང་ཨ་ཏི་བཙོང་ས་རོ་དེ་ལ་ཁམ་བུ་དང་འཛིན་ཉོ་ག་འགྲོ་ཡིན་པ་ལོ་གསར་ག་ཅི་ད། ཙི་གི་ཙི་གི་ཆུང་ཆུང་རེ་ཡག་ཆི་རི་ད་ཁམ་བུ་དང་འཛིན་འོ་དེ་ཉོ་ག་འགྲོ་དེ་ཡོད་དེ་ད་ང་ཚོ་གསུམ། ཊེན་ལ་འགྲོ་དེ་ད། ད་ང་ཚོ་དེ་ཁམ་བུ་ཉོ་ས་ལེན་པ་དེ་ང་ཚོ་ཁམ་བུ་འཛིན་ཉོ་རེད་དེ། ཁམ་བུ། བའི་བའི་ཁམ་བུ། སི་པིང་རོལ་ང་ཚོ་ལོ་གསར་ཤོ་པིང་བྱེད་ར་དཀའ་ལས་ཁག་ད་དེ་ཁ་ལག་ཟ་ལེ་རེད། ཨ་ཅག་ཨ་ཅག་དེ་grilled chicken and rice. Yeah. Then ཨ་མ་ཨ་ཅག་grilled chicken and rice ར་ར་ཨ་མ། ཉ་ཨ་ཅག་དེ་lemon grass. ཞིམ་པོ་འདུག་ཨ་ཅག། It's so good. Yes. Maybe I'm hungry, that's why. དེ་ཆང་ལངས་ཤག་ཆང་དཔེ་ཡག་པོ་ལངས་ཤག་ཞིམ་པོ་ཞིམ་པོ་ལངས་ཤག་ད་དེ་འདྲ་ཆང་དེ་ཚོ་ཁ་ཕ་དེ་བྱས། དེ། དེ་ལུང་ཁུ། ལུང་ཁུ་ལ་ཅིག་ལ་སོ་ཨ་མ་གི། ལུང་ཁུ་ལ་ནི་ད། རེད་སོ་ལུང་ཁུ། ཨ་མོ་འབྲས་ལྗོངས་ད། སྔར་སེང་ཁོ་རང་རྒྱལ་དུ་ན་ཡིན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཏ་རིག་1་ཕྱི་ཟླ་3་པའི་ཏ་རིག་1་རེད། ཨ་ནི་29་རེད། ད་ལྟ་ང་ཚོ་ད་ལྟ་བུ་ལྟ་བ་སླེབས་རྒྱུ་རེད། མཇུག་དངུལ་དང་ཚང་མ་ཡོད་རེད། ཨ་ནི་ད་ལྟ་དེ་རིང་29་བུ་གཟུགས་པོ་བཀྲུས་ར་གཟུགས་པོ་བཀྲུས་ས་ཡིན། ཨ་ནི་ང་ཚོ་ཁ་སང་ནས་ལོ་གསར་གྱི་དེ་བི་ཇི་རོ་ཆ་ཆ་ལ་རུ་ཉོ་ཉོ་ཆ་རུ་སུས་ཨ་ནི་ཁ་ཉོ་ཆ་རུ་ཉོས། ཨ་ནི་ཤ་ཀོང་མི་ཚོ་སྐམ་ཨ་ནི་གཅིག་གི་ར་ལོ་གསར་རེ་ཆུང་ཆུང་ཚང་མ་བྱས་ས་རེད། ཨ་ནི་དེ་རིང་29་རེད། ཨ་ནི་སང་ཉིན་གནམ་གང་རེད། ཨ་ནི་གནངས་ཉིན་ང་ལོ་གསར་བྱས་པ་དང་པོ་རེད། ཨོ་ད་མ་བག་ཐུག་དགུ་ཐུག་སོ་རི་དགུ་ཐུག་དེ་བྱས་ཏེ་བཞག་གྲ་སྒྲིག་རེད། ད་ཨ་མ་ལགས་ཀྱིས་དགུ་ཐུག་དེ་གྲ་སྒྲིག་བྱས་སོང་ར། ཨ་ནི་ཨ་མ་ད་ལྟ་ཨ་ཕ་གི་ཨ་ཏྲ་བརྩིགས་སོང་ན་ལོས་ང་ཚོ་ནམ་རྒྱུན་ཁ་ལོ་རེད། ད་སོ་སོ་ལྟ་ཡ་བྱེད་ཡ་ག་རེ་ཡ་ཡི་གེ་དེ་ཚོ་བྲིས། ཨ་ནི་ཁ་ལོ་ད་སོ་སོ་ཁ་ར་ཁྱེར་དུ་ལྟ་ཡ་བྱེད། ད་ང་ཚོ་ཨ་མ་ལགས་ང་ཚོ་གྲ་སྒྲིག་བྱེད་དུས་རེད། བྱི་རིལ་མང་པོ་མ་ཉོ་ད། ཨ་ནི་ཅོ་ཀོང་གི་དེ་རིང་ང་ཚོ་ཨ་ནི་29་གི་བག་ཐུག་ལང་ལོ་ལ་བླུག་ཡས་དེ་བཟོས་ཏེ་བཞག་ལེ། སྐོམ་པ་ཕྱི་འགྲིམ་གོ་སྐོམ་པ་ནང་འགྲིམ་ད་ལེ་ཁེ་སི་ཨ་མ་ད་ལོ་ཐོབ་ནར་ད་ར་བྱ་ག་དེ། ཨ་ནི་ཨ་མ་ད་ལོ་ལྔ་ཐུག་ཐུག་ཐུག་ཐོག་པོ་རེད། ཨ་ནི་ཨ་མ་ལ་རྔན་པ་ཡག་པོ། ཨ་མ་བེང་ཀར་དེ་ཡ་དུས་བྱས་རེད། ཨོ་ཁེ་ད་ང་ད་ལྟ་ཨ་ཏྲ་བརྩིགས་ཚར་ཟིན། ད་དེ་ན་ལུས་སུ་ཡིན་པ་ལུས། ཏོག་མ་ཚར་འདུག་ལུས། ད་གྲ་སྒྲིག་བྱས་སོང་ཅི། ང་ཚོ་ཚང་མ་ཚར་སོང་ད་ལྟ། ད་ང་ཚོ་གྲ་སྒྲིག་བྱས་ཅོ་ཟླ་བ་དགུ་དེ། ད་ང་ཚོ་ཆུ་ཚོད་ག་ཚོད་རེད། 10་པ། ད་ངས་སྟོན་འོང་དེ་རེད། ཅོ་ཟླ་བ་དགུ་དེ་རེད་ལས་ང་ཚོ་29་ལ། ད་ཆོ་འདྲ་དེ་25་ཁུ་དེ་ལོ། ཆུ་ཚོད་10་དང་སྐར་མ་15། ཐུག་པ་ཉེ་པོ་ན་ཞལ་ལག་མ་ད་ཐུག་ཁ་རེ་ལོ་པོ་རེད། ཀོ་ཊོན་བལ་རེད། ཀོ་ཊོན་བལ་རེད། བལ་མ་རེད། ཀོ་ཊོན་མ་རེད་ལབ། Pure 100%. ད་ཆོག་ཀྲེ་མ་རོན་ལབ་ད་ཀོ་ཆོག་ཁ་ཚོ་ཉེ་མི་ཧ་གོ་མི་ཟེར་ཆོག་ཨེ་པི་རི་ཀོཊ། ཨེ་པི་རི་ཀོཊ། ཁམ་བུ། ཁམ་བུ་ཟ། Good fortune and good health. ད་ར་ཕོར་ཅུན་ཡེ་ད་ད། ཅོ་ཀུན་གྱི་ལ་ངི་ལའོ། ཤིག་ཏུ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 ། ཉི་མ། ཉི་མ་ད་ཟླ་བ། ཅར་ཀོལ། ཅོ་ལ་རེད་ནི་ཀུན་གྱི། 100%. That is so sad. ཉི་མ་ད། ཁེ་སར་དེ་ངི་ལོ་ངི་ལོ་ཆུན་ད་ཁར་ཁེ་སར། ད་ཅོ། ཅོ། ད་རང་དེ་ལག་པ་ད་རང་དེ་ལོ། ཅོ་དེ་འདྲ། ཅོ་དེ་འདྲ། ཅོ་ལབ་ཅོ། ཤུ། ཨ། ཤུ། ཨུ་གྲོ་མ། ཁ་དྲོ། Warm 100%. Warm 100%. ད་ལྟ་ཉིད་རེད་རྒན་སོང་ན། Salt. What? Salt. ཨ། ཇི་བོ་སོ། Lazy person. Lazy person. རོ་དོ་མ་བར་དོ་lazy person འདི། ད་ཇི་མ་ཡ་ལ་ལས་ཀ་རུ་བྱེད་འགོ་བཙུགས་ལོ། ཉེ་མ་དེ་དེ་མ་དེ་ཁྱེད་ཀྱིས་ད་ཇི་གོ་ཚོ། ཁ་མ་ལ་འཇམ་པ་ལ་མ་ད། ལོ། ཨ་ཕྲུ་མ་ཡིན་ས་རེད། གྲོགས་ཏུ་ཀྱི་བོད་ནི་བྲིས་བཞག་གུས་པ་ཅི་ཁྲིམས་ལ་ནི། སྐུད་པ་ནང་ཁྲིམས་རེད་ཤག་ཁ་ཡོད། ཁ་ལག་ཀ་རོ་ཟེར། ལ་ཡོད་དེ་ཉིན་སུ་ཀ་ཡོད་ལོ། No, དེ་ཏིང་མ་སེ། ཁ་རུ་ཁ་རུ། That's something else. ཁ་རུ་ཀ་ཡོད་དེ་ཡེ་དེ་ཟེར་དེ་རེད། ད་ང་ཚོ་འདི་ལྷ་སྒྲོན་ཁ་ཅིག་ལྟ་དེ་རེད་ལ་ཡིན། པུར་མ་གོ། ང་ཚོ་སྦྱར་རེད་ཤག་ང་ལ་ནི། ཁེ་མེ་རེ་ཡུ་ཅི་ལ་རྒྱ། Just press the green button. ཨོ་སི་ཊོན་རེད་ཤག་སི་ཊོན་ལ་ནི་ཁ་ལོ་རེད། Stone. Stone ཁྱེད་བཟོ་ལེ་ལྷ་སྒྲོན། Stingy person. Stone. Stone ལ་ནི་ stingy person རེད་ཤག stingy person. གསུམ། བཞི། ད་ང་ཚོ་ཨ་མ་ཤི་མ་གཡུག་ག་འགྲོ་ཡ་ཡིན་ལ། ཨོ་སི་ཊྲེ་ལི་ཡ་མེ་འདི་མེ་ཁྱེར་འགྲོ་ཡ་མ་རེད་ཁ་ཆེ། ཨ་ནི་འདི་གློག་དེ་སྤར་ཡ་རེད། གློག་དེ་སྤར་ཡ་རེད། འདི་གློག་ཆུང་ཆུང་འདི། ཡ། འདི་ད་ལྟ་གློག་སྤར་གི་རེད་ཅེ་འདི། འདི་ལོ་ངོ་རེད་ག་རེད། ད་ང་ཚོ་གསུམ་འགྲོ་ཡ་ཡིན་ཞེས། ཨ་མའི་ཤི་མི་རེད་ག་རེ་ཡིན་བ། ཨ་མ་ཆི་མ། ཨ་མ་ཆི་མ་གཡུག་ག་འགྲོ་ཡ་ཡིན། ཨ་མ་རེད། ཨོ་ད་ཅོག་ངས་ང་ཚོ་ཕར་ན་ང་ཨ་མ་ཆི་མ་གཡུག་ག་འགྲོ་ས་ཡིན་ལ་ཡིན། ང་ཚོ་ལས་མེ་ཤུགས་ཤུགས་ཁྱེར་ར་ང་ཚོ་ཁ་ཅིག་ན་ང་ཚོ་མེ་སྤར་ཆོག་མ་རེད། ཨོ་ཀེ། ཨ་ནི་དེ་རིང་ཨིན་ཇི་རོ་ཆགས་སོང་། ད་29་ད་དེ་རིང་རྫོགས་སོང་། ཨ་ནི་སང་ཉིན་གནམ་གང་རེད། ཨ་ན་ཉིན་ལོ་གསར་རེད། Take care. ཨ་ནི་གཟིམ་འཇག་གནང་གོ་ལ་ཡིན། ཨ་ཡེ་ཁ་ཆོས་དེ་རིང་ང་ཚོའི་ཕོ་གསར་གཉིས་ནི་ཁ་ཆོས་རེད། བཀྲ་ཤིས་བདེ་ལེགས། གནམ་གང་ལ་བཀྲ་ཤིས་བདེ་ལེགས་ལ་ཡིན། ད་བག་ལེབ་ཟོས་འདོད་ཡོད་ཆེ། ད་ང་ཚོ་ད་ལྟ་ཨ་མ་ལགས་ཚོ་བའི་སྡེར་ཁ་བསྒྲིགས་བསྡད་ཤག་ཨ་ནི་ང་ཚོ་ད་ལྟ་དེ་བྷི་རེག་ཕ་སི་ཟོས་བསྡད་ཡོད། ཁ་ལོ་བུ་དེ་ཚོ་བྷི་རེག་ཕ་སི་ཟོ་ར། ང་ཚོ་བྷི་རེག་ཕ་སི་ཟོ། ད་ང་ཚོ་དེ་ཡང་ང་ཚོ་ད་ཆོས་གཞུང་ག་ཅིག་ནང་དུ་སྡེར་ཁ་སྒྲིག་སྟངས་ཚོ་ངེས་ཅི་ཨ་རེ་ཞུ་ཞུ་མི་འདུག་དེ་ཡང་ཨུ་ཚུགས་ཞེ་དྲག་རྒྱག་མེད་པ། སོ་ཅོ་ཟླ་བ་གཉིས་ཀྱི་དེ་རིང་བག་ལེབ་བཟོས་རེད། དེ་བག་ལེབ་འདི་བེའོ་རེད། Basically should be like, you know, this one. ག་རེ་བཟོས་བྷི་རེག་ཕ་སི། ཁ་རེ་ལ། ཁ་རེ་ལ། ཁ་རེ་ལ་གི་བདག་པོ་རེད། ཨ་མས་སུ་འཇོན་པོ་དེ་དང་ནང་གི་བུ་འདི་ཚོ། བག་ལེབ་རྒྱབ་བག་ལེབ་བཀྲ། འདི་ཡིན་འདྲ་ཀ་རེ་ལ་ཡིན་འདྲ་ཤོག་རེད་ཟེར་རེད། འོ་ལ་རེད། མ་གཅིག་ཀུན་རྒྱལ་ལགས། ཏང་གི་བག་ལེབ་རུ་སོད་དེ་ཡིན་པ། ཨ་ནི་ཚ་སོ་ད་ད་ཨ་མ་ལགས་ཀྱི་ཉེ་ཆར་ག་རེ་ག་རེ་ཅ་དང་ཚོ་ཆེ་བ་རྒྱབ། སི་ཀོ་ན་ཨ་ནི་འདི་ཚ་ན་ཨ་ནི་ང་ཚོ་ད་ད་བྷི་རེག་ཕ་སི་ཡིན། ཨོ་ཀེ་ད་ད་ཕོ་ཊོ་མ་ལ་ཤི་ཉེ་ཤི་བག་ལེབ་ལྷག་མ་འདི་བཟོས་བསྡད་ཡོད་རེད། ང་བག་ལེབ་བཟོས་བསྡད་ཡོད། ཨ་མ་ང་ཚོ་བའི་ཆོ་ག་མ་ལ་འགྲིག་སྟེ་སྡེར་ཁ་རྒྱག་དགོས་རེད་ལ་ཡིན། མི་ཐུང་དང་རྒྱབ་ཏུ་ཕྱི་ནས་ཆོས་ཟླ་བ་བསྡད་འདུག་ཨ། ཆོས་ཀུན་དགའ་ནི་ཟབ་རྒྱས་བཟོས་བསྡད་ཡོད་རེད། ལོ་ཞིག་རེད། ཚོ་དེ་རིང་གནམ་གང་ལ་སྡེར་ཁ་བསྒྲིགས་ཏེ་བཞག་ང་ཚོ་སྐད་ཆ་ནི་ཤོ་པིང་དེ་ཚོ་བྱས་རེད། ལོ་གསར་ཁ་ཅིག་རྔན་པ་ཁ་ཤས་ཉོས་རེད་དེ། བི་སི་ཀེ་ཊི་འདྲ་དང་ཨ་ནི། དེ་རྔན་པ་ཟ་ཡ་དེ་དོ་དེ་ནི་དེ། དེ་ཁམ་བུ་ཆགས་ས་དེ་ཁམ་བུ་ངས་ཁ་སང་། ཁ་སང་ཉོ་བ་འགྲོ་དེ་ཁྱེད་རང་ཝེ་ཛི་ལོ་ན་དེ་བྱས་ཡོད་ལོ་ཡིན་ཁྱེད་རང་ཟ་ཁ་འདི་དེ་ཁམ་བུ་ཡག་པོ་དེ་ལྟ་ལ། ཨ་འདི་པ་ནི། རྔན་པ་ཟ་ཡ་རེད། ཨ་འདི་ཁོ་ཙེ་རེད་ཁོ་ཙེ་རེད་ཅིག་རེད་དོ། ཅིག་ཟ་ཡ་ད་ཅག་ཅག་ཅག་ནང་། ང་ཚོ་ལ་བོང་གུ་ཨམ་ཅོག་ཡོད་མ་རེད་ད་ལོ། བོང་གུ་ཨམ་ཅོག་ཉབ་ཤོག་ད། ཨ་ནི་སོ་རི་ཁོ་ཚོ་མ་ཤེས་པ། ཨ་ནི་སང་ག་པ་ལེ། ད་ང་ཚོ་ས་ཐང་གི་ནི་ང་ཚོ་ཅིག་ལས་ཀ་བྱེད་དེ་ཡིན། ཨ་ནི་ཁེ་སི་གི་ད་ཨ་མ་ལགས་ཀྱིས་དེ་ག་ག་འདྲ་བསྒྲིགས་ཤག་ཀོ་མེན་ཊི་རྒྱག་རོགས་བྱེད་བ་ལ། དེ་ག་འདྲ་བསྒྲིགས་པ་རེད་ད་རིང་ང་ཚོ། ད་ང་ཚོ་དེ་རིང་ཤོ་པིང་བྱེད་ད་གི་རེད། དེ་ནི་ཡ་ཤོ་པིང་བྱེད་རེད། ད་ས་ད་ང་ཚོ་ཕྱི་མ་ཚོ་ཚར་རྒྱུ་རེད། ནི་དེ་གྲ་སྒྲིག་བྱེད་ས་རེད་ལེ། ཕྱི་མ་ཚང་མ་གྲ་སྒྲིག་ཚར་ས་རེད། ད་ཨ་མ་ལགས་ད་ཕྱི་མ་བཟོས་རེད། རྩམ་པ་བཟོས་རེད། ཨོ་ཀེ། ཨ་ནི་བརྙན་ཐུང་ད་དེ་འདྲ་རུ་ཞིག་རེད། མཚམས་བཞག་གི་ཡིན། ག་ཅི་ན་ན་ད་སང་ཉིན་ད་ལྟ་ལོ་ལས་ཀ་མང་པོ་འདུག་ཨ་ནི་ད་ཁ་ལོ་གྲ་སྒྲིག་དེ་འདྲ་རུ་ཞིག་རེད། ཚང་མ་རུ་ཚར་སོང་ར། ཨོ་ཀེ། ཨ་ནི་དེ་སྐབས་དེ་ང་མང་ཆེ་དེ་ལ་ཁ་ལོ་རེད་ནི་རེ་བྱེད་ཀྱི་ཡོད། ཨོ་ཀེ། ཚང་མ་ལ་འདི་འདྲ་རུ་ཞིག་རེད། འདི་རེད་ནང་པ་གི་དུས་ཚོད་འདི་འདྲ་རུ་ཚོ་ཞོགས་ཀས་སྔ་པོ་ལངས་བྱས་ཨ་འདི་འདི་ནང་ལས་ཀ་མང་པོ་རུ་བྱུང་སོང་། ཨ་ནི་དེ་གི་བི་ཌིའོ་ཞེ་དྲག་རྒྱག་ར་མ་སོང་། གཙོ་བོ་དེ་མང་པོ་ཡོང་རྒྱག་ན་ཡང་བི་ཌིའོ་དེ་ཞིག་རིང་པོ་རུ་ཆགས་ཀྱི་འདུག་གཙོ་བོ་དེ་ད་དེར་ཀ་བྲིས་ཡ་དེ་ཚོ་དང་ཨ་ནི་ཅ་ལག་དེ་ཤོ་པིང་བྱས་རེད། ཨ་ནི་འདི་འདྲ་རུ་ཞིག་རེད། ཚང་མ་ལ་ཨ་ནི་བརྙན་ཐུང་ད་ག་རང་ཡིན། ཨ་ནི་29་དང་གནམ་གང་གི་བརྙན་ཐུང་བྱས། ཨ་ནི་ཁ་སང་ལོ་གསར་གྲ་སྒྲིག་བྱེད་ཀྱི་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་ཨ་ནི་ ཨ་ནི་སང་ཉིན་ལོ་གསར་རེད། ཨ་ནི་ལོ་གསར་ལ་ནི་ལོ་གསར་པ་དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་དང་ཨ་ནི་བྱ་བ་ལམ་འགྲོ་ཕྱུག་འགྱུར་གྱི་ཡོད་སྨོན་འདུན་ཡོད། ཨ་ནི་ཕུ་ར་མེ་གི་ཅེ་ནལ་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་པ་ཚང་མ་ལ་ནི་ཐུགས་རྗེ་གནང་། ད་དུང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་གལ་སྲིད་བི་ཌི་ཡོ་འདི་ཁྱེད་རང་ཚོ་ཡག་པོ་འདྲ་ཅིག་མཐོང་བྱས་ཨ་ནི་ཡོད་ན་ཡིན་གཅིག་མིན་གཅིག་ཀོ་མེན་ཊི་རྒྱག་རོགས་བྱེད། ཨ་ནི་ཤེར་བྱེད་རོགས་གནང་བྱས། ཨོ་ཁེ། དེ་རིང་གི་ཝི་ལོག་དེ་ད་ག་རང་བཞག་གི་ཡིན། ཚང་མ་ལ་ཇག་པོ་བྱེད། ཨ་ནི་ང་ཚོ་སང་ཉིན་ལོ་གསར་གྱི་བི་ཌི་ཡོ་ནང་མཇལ་ཡོང་ལ་ཡིན། བའི་བའི།